ཧོ། བཀྲ་ཤིས་བདེ་ལེགས། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན་ད་ལ། དེ་རིང་ངའི་བསམ་འཆར། ཀུན་ལ་ཕན་པའི་བསམ་འཆར་ལབ་ན་ཡང་འདྲ། ཀུན་སློང་རྣམ་པར་དག་པ་ཐོག་ནས་ངའི་བསམ་འཆར་ཅིག་ཞུ་གིན་ད་ལ། སྤྱིར་བཏང་ང་ཚོ་ད་མི་ལབ་ན་ཡང་མི་འདུག་སེམས་ཅན་ལབ་ན་ཡང་མི་འདུག་གང་ལྟར་ང་ཚོ་སྡུག་བསྔལ་ཅིག་འབྱུང་ཡས་ཅིག་འདུག་བ་ལ། སྡུག་བསྔལ་ཅིག་རག་ཡས་དང་། སྡུག་བསྔལ་ཅིག་ཐོབ་ཡས་ལ་སོགས། སྡུག་བསྔལ་ཅིག་མྱོང་ཡས་ཅིག་ཡོད་པ་རེད་ད། ད་དེ་སྡུག་བསྔལ་དེ་འབྱུང་ས་གཞི་གཙོ་བོ་དེ་གང་ནས་འབྱུང་གི་ཡོད་རེད་ལབ་ཡོང་དུས། ང་ཚོ་བྱ་བ་ག་འདྲ་འདྲ་བོ་ཅིག་ལས་ན་ཡང་འདྲ། དང་པོ་བྱ་བ་མ་ལས་སྔོན་ལ། བྱ་བ་མ་སྒྲུབ་པའི་སྔོན་ལ་བསམ་བློ་ཅིག་བཏང་གི་ཡོད་རེད་ད། བསམ་བློ་ག་རེ་བཏང་གི་ཡོད་རེད་ཤེས་ཡོང་དུས། ད་ངས་ལས་ཀ་དེ་འདྲ་འདྲ་བོ་ཅིག་བྱས་ན་འདི་མི་གིས་ཁ་བཏང་གི་རེད་ད། ངས་ལས་ཀ་དེ་འདྲ་འདྲ་བོ་ཅིག་ད་དེ་ཚོ་གི་ད་ང་ཚོ་གི་ད་ཁྱིམ་ཚང་ནང་ན་མི་འདུག་ད། ད་མི་དེ་ཚོ་དེ་འདྲའི་ཁ་བཏང་གི་རེད་ད་ལབ་ན་བསམ་བློ་ཅིག་བཏང་ཡ་འདུག་འོ་འདི་རྐྱེན་གྱི་ཐོག་ནས་ང་ཚོ་སྡུག་བསྔལ་ཅིག་འདི་ནས་ཐོག་ནས་འབྱུང་གི་ཡོད་རེད་ད། འོ་འདི་ཡོང་དུས་ཡག་པོ་ཅིག་བསམ་བློ་བཏང་ད་ང་ཚོ། ད་ཅིག་སྡུག་བསྔལ་མྱོང་ནས་རང་སོ་སོ་གཅིག་པུ་མྱོང་གི་འདུག་ད་དཀའ་སྡུག་ག་འདྲ་འདྲ་བོ་ཅིག་འཕྲད་ན་ཡང་རང་སོ་འཕྲད་དགོས་འདུག་བ་ལ། ད་ང་ཚོ་ལ་དཀའ་ངལ་འདྲ་བོ་ཅིག་འཕྲད་ན་མི་གཞན་པ་གིས་སེལ་ཡ་ཅིག་སྡུག་སེལ་ཅིག་སེལ་ཡ་ལ་སོགས་པ་ཐབས་ཤེས་བརྩམ་གྱི་འདུག་གས། བསམ་གྱི་མི་འདུག་བ། ང་ཚོ་དཀའ་ངལ་ག་འདྲ་འདྲ་བོ་ཅིག་བྱུང་ན་ང་རང་སོ་སེལ་དགོས་འདུག་བ་ལ། ད་དེ་འདྲ་གི་ཡོང་དུས། ང་ཚོ་དུས་བསམ་བློ་བཏང་ཡོང་དུས། མི་གཞན་པ་ལ་ཞེ་དྲག་ཅིག་བསམ་བློ་བཏང་ཡ་ཅིག་མི་འདུག་ག་རེ་བྱས་ནས་མི་འདུག་ལབ་ཡོང་དུས། ང་ཚོ་དཀའ་སྡུག་ག་འདྲ་འདྲ་བོ་ཅིག་འཕྲད་ན་ཁོང་ཚོ་སེལ་ཐབས་ཡོད་མ་རེད། ཁོང་ཚོ་སེལ་ཡ་ཐབས་ཤེས་ཡང་བརྩམ་གི་མ་རེད། རོགས་པ་ཡང་བྱེད་ཀྱི་མ་རེད། འདི་ཡོང་དུས་ང་ཚོ་བྱ་བ་ག་འདྲ་འདྲ་བོ་ཅིག་བྱས་ན་ཡང་རང་སོ་སོ་ཐག་བཅད་ནས། ད་བྱ་བ་བྱེད་ཡོང་དུས། བྱ་བ་ཅིག་སྒྲུབ་ཡོང་དུས། ད་རང་ཚོ་གི་ཚོར་བ་སྐྱོང་བའི་ཆེད་དུ་བྱ་བ་ཅིག་སྒྲུབ་དགོས་རེད། དེ་འདྲའི་གི་བྱ་བ་སྒྲུབ་ཡོང་དུས། ད་བསམ་བློ་བཏང་ཡ་འདི། ངས་བྱ་བ་ཅིག་སྒྲུབ་ཡོང་དུས་གཞན་མི་ལ་གནོད་པ་ཅིག་མ་སྐྱེལ་བས། དེ་སྒང་ལ་ཅིག་བསམ་བློ་བཏང་ནས་བྱ་བ་ཅིག་སྒྲུབ་དགོས་རེད་མ་གཏོགས། འདི་མ་ཡིན་པའི་ཐོག་ནས་ད་ངས་ལས་ཀ་དེ་འདྲ་འདྲ་བོ་ཅིག་བྱས་ན། བྱ་བ་དེ་འདྲ་འདྲ་བོ་ཅིག་བསྒྲུབས་ན་མི་འདི་ཚོ་ཁ་བཏང་གི་རེད་ལབ་ནས་དེ་འདྲའི་སྒང་ལ་དོགས་པ་ཅིག་ཟ་ནས་བསྡད་ན། ང་ཚོ་སེམས་ཀྱི་དཀའ་ངལ་དེ་ག་དུས་ཡིན་ན་ཡང་སེལ་ཐུབ་ཀྱི་ཡོད་མ་རེད། ང་ཚོ་སྤྱིར་བཏང་སྤྱོད་འཇུག་ནང་ལ་གསུངས་ཡོད་རེད་ལ། སེམས་ཅན་མོས་པ་སྣ་ཚོགས་པ། གསུངས་ཡོད་རེད་ད། སེམས་ཅན་གྱི་འདི་ཚོ་གི་ད་མི་ལབ་ན་མི་འདུག་སེམས་ཅན་གྱི་བསམ་བློ་བཏང་སྟངས་འདྲ་མིན་སྣ་ཚོགས་རེད། དེ་འདྲའི་གི་འདྲ་མིན་སྣ་ཚོགས་ཡོང་དུས་ང་ཚོ་གི་ཁོ་རང་ཚོ་གི་ལྟ་བ་དང་མཐུན་པ། ཁོང་ཚོ་གི་མོས་པ་དང་མཐུན་པ། ང་ཚོ་གིས་སྒྲུབ་ཐུབ་ཀྱི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཐོག་ནས་ཁོ་རང་སེམས་ཅན་མོས་པ་སྣ་ཚོགས་པ་སངས་རྒྱས་བཅོམ་ལྡན་འདས་ཀྱི་པ་འདི་ཚོ་གི་མོས་པ་འདི་ལབ་ན་མི་འདུག་ད་སེལ་ཐུབ་ཀྱི་ཡོད་མ་རེད། ད་སངས་རྒྱས་བཅོམ་ལྡན་འདས་འདི་འདྲའི་གི་མི་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཡང་མ་དགའ་མཁན་མང་པོ་བྱུང་ཡོད་རེད་ཡ། དེ་འདྲའི་གི་སངས་རྒྱས་བཅོམ་ལྡན་འདས་ཁོ་རང་དེ་འདྲའི་གི་བྱུང་ན། རྒྱལ་བ་རྫོགས་པའི་སངས་རྒྱས་ཁོ་རང་དེ་འདྲ་བྱུང་ན། ང་ཚོ་ལ་ད་སྨན་བྱེད་དགོས་རེད། ང་ཚོ་ལ་བྱུང་གི་རེད། དེ་འདྲའི་ཅིག་བྱུང་ཡོང་དུས་མི་གཞན་པ་ལ་ད་དེ་གི་ཁ་བཏང་གི་རེད། དེ་འདྲའི་ཁ་བཏང་གི་རེད་ལ་བསམ་བློ་བཏང་བསྡད་ཡ་མ་རེད། ལས་ཀ་གང་བྱས་ན་མི་གཞན་པ་ལ་གནོད་པ་ཅིག་མ་སྐྱེལ། རང་སོ་སོ་མི་ཚེ་སྐྱོང་བའི་བྱ་བ་ཅིག་ཡིན་ན་དེ་ཚོ་སྒྲུབ་ཐུབ་པར་ཅིག་འབད་རྩོལ་བྱས་ཏེ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་གི་བྱས་ན་ང་ཚོ་ད་མི་ཚེ་གི་དཀའ་ངལ་ཏོག་ཙམ་ཉུང་ཉུང་ཆགས་ཀྱི་རེད། དེ་མེད་ན། ད་དེའི་མི་གིས་དེའི་ཁ་བཏང་གི་རེད། དེའི་མི་གིས་དེའི་ཁ་བཏང་གི་རེད། དེ་འདྲའི་ཁ་བཏང་གི་རེད་བསམ་བློ་བཏང་ནས་བསྡད་ན། ག་དུས་ཡིན་ནའི་ང་ཚོ་མི་ཚེ་འདི་སྐྱོང་ཡང་སྐྱོང་ཐུབ་ཀྱི་མ་རེད། མི་ཚེ་ཚོར་བ་སྐྱེ་སྟངས་ཡིན་ན་ཡང་དཀའ་བ་གི་ལབ་ན་མི་འདུག་དཀའ་ལས་ཐོག་ནས་མི་ཚེ་སྐྱོང་། དེ་འདྲའི་གི་སྐྱོང་ཡ་ལ་སོགས་པ་ཆགས་འགྲོ་ཡོང་ཆགས་འགྲོ་གི་རེད། འོ་དེ་ཡོང་དུས། བསམ་བློ་ལབ་ཡ་དེ་དེ་འདྲའི་སྒང་ལ་ཅིག་བཏང་ན། ང་ཚོ་དངོས་གནས་དྲང་གནས་སེམས་པ་སྐྱིད་པོ་འདྲ་བོ་ཅིག་ཡོང་གི་རེད་ད། དེ་བསམ་བློ་བཏང་ཤོག་ཨ། ག་འདྲ་འདྲ་བོ་ཅིག་ཡོང་ས་རེད། དེ་ངས་བསམ་འཆར་ཆུང་ཆུང་ཅིག་ཞུ་གི། ད་མི་གཞན་པ་འདིའི་ཁ་བཏང་གི་རེད། འདིའི་ཁ་བཏང་འདིའི་ཁ་བཏང་། སངས་རྒྱས་བཅོམ་ལྡན་འདས་དེ་འདྲའི་གི་རྒྱལ་བ་རྫོགས་པའི་སངས་རྒྱས་ཁོ་རང་ མི་གཞན་པ་དེ་ཚོ་སྐྱོན་བཏང་གི་ཡོད་རེད། དགའ་གི་ཡོད་མ་རེད། ང་ཚོ་ལ་ད་སྨན་གཅིག་པོ་རེད་ཡ། ང་ཚོ་ལ་ད་བཤད་མ་དགོས་ཅིག་རེད་ཡ་ལ། བྱུང་ཡ་100%་རེད། འོ་དེ་ཡོང་དུས། ང་ཚོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་ཡོད་རེད། ག་ནས་གསུངས་ཡོད། སེམས་འདི་ནས་མ་རེད་པས། ག་འདྲ་འདྲ་ཞིག་གསུངས་ཡོད་རེད་ལབ་ན། སེམས་ཅན་མི་སྲུན་ནམ་མཁའ་བཞིན། དེ་ལྟར་གཞོམ་གཞིག་ཡོང་མི་སྣང་། ཁྲོ་བའི་སེམས་ནི་གཅིག་བཅོམ་ན། དེ་དག་ཐམས་ཅད་ཆོམ་དང་འདྲ། གསུངས་པ་ནང་བཞིན་རེད། འོ་འདི་སྒང་ལ་བསམ་བློ་ཅིག་བཏང་། དེ་འདྲ་ཅིག་བྱས་ན་ཡག་པོ་ཡོང་ས་རེད་དྲན་གྱི་འདུག་འདི་ངའི་བསམ་འཆར་རེད། ཁྱེད་རྣམ་པ་ག་འདྲ་འདྲ་ཅིག་རེད་འདུག་རེད་མི་འདུག་ཅིག་གསུང་རོགས་བྱ། ལགས་སོ། བཀྲ་ཤིས་བདེ་ལེགས།